སངས་རྒྱས་ཆོས་རྣམས་ཀུན་ལྡན་འཕགས་པའི་ཚོགས། སྐུ་ལ་ཕྱག་འཚལ་ལྟོ་འཕྱེ་བཀྲ་ཤིས་ཤོག། འཁྲུལ་མེད་རྒྱལ་བའི་སྲས་ནི་ཀུན་འགྲུབ་པ། བྱམས་པའི་རྒྱལ་པོའི་རྒྱུད་རབ་དཔལ་དམ་པ། སྐུ་ལ་དགོངས་པ་འདུས་བྱས་གྲགས་པ་ཆེ། ལྷུན་པོ་དག་པ་མཚན་རབ་མེ་ལོང་སྟེ། སེམས་ཅན་ཐམས་ཅད་ལ་དགོངས་མཚམས་རེ་མེད། ཡིད་བརྟན་མཛད་པ་མཚན་རབ་གྲགས་པའི། ཚེ་དང་ལྡན་པའི་བཀྲ་ཤིས་བདེ་ལེགས་པ། བདེ་བར་གཤེགས་པ་ཁྱེད་ལ་ཕྱག་འཚལ། བྱམས་པའི་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་མགོན་པོ་འཇམ་དཔལ་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་བདེ་བྱེད་པད་དཀར་ལྟོ་འཕྱེ་དང་། ནོར་བུ་ཟླ་བ་རང་འདྲའི་སྙིང་པོ། ཕྱག་རྒྱ་དེ་རྣམས་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་ཁྱེད་ལ་ཕྱག་འཚལ། བག་ཆགས་དེ་ནི་བྱ་བ་གསུམ་པ་ལ། ཉེ་ལ་ཉེ་བ་ཚུལ་ཀུན་ཤེས་ནས། བདེ་ལེགས་དཔལ་ལྡན་བསམ་གཏན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། ཉེ་ལ་ཉེ་བར་འཚོ་བ་ཀུན་ཤེས་ནས། བདེ་ལེགས་དཔལ་ལྡན་བསམ་གཏན། བཀྲ་ཤིས་དེ་ཡང་དེང་འདིར་བདེ་ལེགས་ཤོག། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། ཉེ་ལ་ཉེ་བར་འཚོ་བ་ཀུན་ཤེས་ནས། བདེ་ལེགས་དཔལ་ལྡན་བསམ་གཏན། བཀྲ་ཤིས་དེ་ཡང་དེང་འདིར་བདེ་ལེགས་ཤོག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཤར་གྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། ཇི་ལྟར་འདོད་ཡོན་སྐུ་གསུང་ཐུགས་ཀྱི་རྟེན་འདི་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པས་མ་ཞིག་གི་བར་དུ་དེ་སྲིད་དུ་སེམས་ཅན་གྱི་འདོད་པ་དང་མོས་པ་མཐུན་ཞིང་བརྟན་པར་གསུམ་པ་འདི་དང་བན་ཛ་ཡི་སོགས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཤར་གྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། ཇི་ལྟར་འདོད་ཡོན་སྐུ་གསུང་ཐུགས་ཀྱི་རྟེན་འདི་དག་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པས་མ་ཞིག་གི་བར་དུ་ཇི་སྲིད་དུ་སེམས་ཅན་གྱི་འདོད་པ་དང་མོས་པ་མཐུན་ཞིང་བརྟན་པར་བཞུགས་སུ་གསོལ། གསུམ་པ་འདི་དང་བན་ཛ་ཡི་སོགས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཤར་གྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། ཇི་ལྟར་འདོད་ཡོན་སྐུ་གསུང་ཐུགས་ཀྱི་ 2019ཟླ་བ་4པའི་ཚེས་12ཉིན། བོད་ཀྱི་གསར་འགྱུར་ལས་ཁང་དང་བོད་ཀྱི་བརྙན་འཕྲིན་གྱི་སྒྲ་བརྙན་འཇུག་ཁང་གཉིས་གསར་རྒྱག་ལེགས་པར་གྲུབ་པའི་བཀྲ་ཤིས་དབུ་འབྱེད་མཛད་སྒོའི་ལས་རིམ་གཤམ་གསལ། སྔ་དྲོ་ཕྱག་ཚོད་9དང་ཕྱེད་ཀའི་ཐོག་གནས་ཆུང་གྲྭ་ཚང་གི་དགེ་འདུན་པ་རྣམ་པས་བཀྲ་ཤིས་སྨོན་ཚིག་གསུང་འདོན་གྲུབ་རྗེས། དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་བོད་ཀྱི་གསར་འགྱུར་ཁང་དང་བོད་ཀྱི་བརྙན་འཕྲིན་གྱི་སྒྲ་བརྙན་འཇུག་ཁང་གཉིས་དབུ་འབྱེད་ གནང་རྒྱུ་དང་སྐུ་མགྲོན་རྣམ་པར་ལས་ཁུངས་ངོ་སྤྲོད་གནང་རྒྱུ་འདིའི་ལས་རིམ་དེ་གྲུབ་པ་ཡིན། ད་ལྟ་ལས་རིམ་གཉིས་པ་དེ་ལ་ཡ་སྐུ་མགྲོན་རྣམ་པ་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་བཞུགས་གྲལ་དུ་འཁོད་རྗེས་རྟེན་འབྲེལ་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། ལས་རིམ་གསུམ་པ་དེ་ལ་ཡ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་ལས་ཁང་དང་བོད་ཀྱི་བརྙན་འཕྲིན་དྲ་བརྙན་འཇུག་ཁང་གཉིས་གསར་རྒྱག་དང་ཕྱི་དྲིལ་ལས་ཁུངས་ཉམས་གསོའི་ལས་དོན་སྐོར་ངོ་སྤྲོད་གནང་རྒྱུ། དེ་རིང་འདི་ག་བོད་ཀྱི་གསར་འགྱུར་ལས་ཁང་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་། དེ་ནང་བཞིན་གྱི་སྐུ་མགྲོན་ཁྲིམས་ཞིབ་ཆེ་བ་དང་ཁྲིམས་ཞིབ་གཞན། དཔལ་ལྡན་བཀའ་བློན་ལྷན་རྒྱས་དང་། རང་དབང་ཅན་གྱི་འགན་འཛིན་རྣམ་པ། དེ་ནང་བཞིན་གྱི་སྤྱི་འཐུས་རྣམ་པ་དང་། ལས་ཁུངས་ཁག་གི་དྲུང་ཆེ་དང་། དེ་ནང་བཞིན་གྱི་ལས་ཁུངས་ཁག་གི་མགྲིན་ཚབ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། རྩ་བའི་ད་ལྟ་འདི་ཕྱི་དྲིལ་ལས་ཁུངས་འོག་ལ་ཡང་ད་བོད་ཀྱི་གསར་འགྱུར་ལས་ཁང་འདི་ད་ལྟ་འདུག་སེ་བྱས་བྱས་དབུ་འབྱེད་གནང་བ་རེད། དེའི་སྔོན་གྱི་ད་གང་ཅི་བྱུང་རིམ་ཅིག་མར་སྙན་སྒྲོན་ཞུ་དགོས་བསམ་སོང་། དེ་ཙང་དེའི་བྱུང་རིམ་དེ་ག་རེ་ཡོད་ཟེར་ན། དེ་སྔ་ཕྱི་དྲིལ་ལས་ཁུངས་ནས་བོད་ཀྱི་གནས་ཚུལ་དྲིལ་བསྒྲགས་ཆེད་བོད་དོན་གློག་བརྙན་བཟོ་སྐྲུན་བྱེད་མཁན་ཚོར་མཐུན་འགྱུར་ཞུ་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་སོགས་བོད་མིའི་གཞིས་ཆགས་ཁག་ཏུ་གཟིགས་འབུལ་དང་འགྲེམས་སྤེལ་ཞུ་རྒྱུའི་ལས་དོན་གནང་བཞིན་པར། 1988ལོར་ཕྱི་དྲིལ་ལས་ཁུངས་ཀྱི་ནང་བརྙན་འཕྲིན་ཚན་པ་དང་འདྲ་པར་ཚན་པ་ཞེས་སྡེ་ཚན་གསར་གཏོད་གནང་། ཕྱི་ལོ་2000ལོར་ཚན་པའི་མིང་ལ་སྒྲ་བརྙན་དང་འབོད་སྒྲ་ཚན་པ་ཞེས་འབོད་པ་དང་། 2004ལོར་སྒྲ་བརྙན་སྡེ་ཚན་དུ་མིང་བསྒྱུར་དང་འབྲེལ་ཁྱབ་ཁོངས་སུ་བརྙན་འཕྲིན་ཚན་པ་དང་དྲ་རྒྱའི་བརྙན་འཕྲིན་ཚན་པ། འགྲེམས་སྟོན་ཚན་པ་བཅས་གསུམ་ལ་བཞག་ཡོད། ད་འདི་བརྒྱུད་རིམ་འདྲ་པོ་ཅིག་རེད་ཆགས་བསྡད་པ་རེད། དེ་ནས་བོད་ཀྱི་བརྙན་འཕྲིན་ཚན་པའི་ལས་གཞི་འདི་2004ལོར་ལ་ཡང་ཕྱི་དྲིལ་སྒྲ་བརྙན་ཚན་པའི་འོག་བོད་ཀྱི་བརྙན་འཕྲིན་དྲ་རྒྱ་ཚན་པའི་མིང་ཐོག་གསར་འཛུགས་གནང་བ་ཞིག་ཡིན། ཕྱི་ལོ་2006ཟླ་བ་8པའི་ཚེས་3ཉིན་སྐབས་དེའི་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་དྲ་རྒྱ་དང་བོད་ཀྱི་བརྙན་འཕྲིན་དྲ་རྒྱའི་གསར་འགྱུར་ལས་རིམ་གཉིས་དབུ་འབྱེད་གནང་། གསུམ་པ་དེ་ལ་ཡང་དྲ་རྒྱའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་། བཀའ་སློབ་མཛད་འཕྲིན་ཁག་བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་དང་ལས་དོན་ཁག་ཟླ་རེར་བོད་དོན་གསར་འགྱུར་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་གཅིག་བཅས་འཇོག་བཞིན་པ་ཡོད། བཞི་པ་དེ་ལ། རིམ་པས་བོད་ཀྱི་བརྙན་འཕྲིན་དྲ་རྒྱ་དང་། ཕྱི་དྲིལ་སྒྲ་བརྙན་ཚན་པ་གཉིས་ལས་དོན་གྱི་ཆ་ནས་གཅིག་པ་ཡིན་སྟབས་ཚན་པ་གཅིག་གི་ངོ་བོར་གྱུར། དེ་ནས་ལྔ་པ་དེ་ལ། ཕྱི་ལོ་2009ཟླ་བ་11ནང་རྡ་རམ་ས་ལའི་སྦག་སུ་ཀེ་བལ་བརྒྱུད་བཞུགས་སྒར་ཁུལ་ལ་བོད་ཀྱི་བརྙན་འཕྲིན་ཞེས་པའི་ཉིན་རེའི་ཆུ་ཚོད་4འི་ལས་རིམ་ཞིག་གསར་བཟོ་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ལས་རིམ། བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་ཆེ་ཁག་ཐད་ཀར་རྒྱང་སྲིང་ཐུབ་པ་བྱུང་ཡོད། དྲུག་པ་དེ་ལ་ཡང་ཕྱི་ལོ་2015ལོར་དཔལ་ལྡན་བཀའ་ཤག་གི་བཀའ་འཁྲོལ་དང་བཅས་བོད་ཀྱི་བརྙན་འཕྲིན་དྲ་རྒྱ་ཚན་པ་འདི་བཞིན་བོད་ཀྱི་བརྙན་འཕྲིན་Tibet TV་ཞེས་མིང་བསྒྱུར་གནང་། ཕྱི་ལོ་2018ནས་ཕྱི་དྲིལ་གསར་འགྱུར་ཚན་པ་ཡོངས་རྫོགས་གཅིག་སྒྲིལ་བཏང་ནས་བོད་ཀྱི་གསར་འགྱུར་ལས་ཁང་Tibet News Bureau་ཞེས་གསར་གཏོད་གནང་བ་དང་། བོད་ཀྱི་བརྙན་འཕྲིན་ཚན་པ་འདི་བོད་ཀྱི་གསར་འགྱུར་ལས་ཁང་ཁོངས་སུ་ཚུད་ཡོད། ད་ལྟའི་གནས་སྟངས་ཆགས་བསྡད་ཡོད། དེ་ནས་བོད་ཀྱི་གསར་འགྱུར་ལས་ཁང་དང་བོད་ཀྱི་བརྙན་འཕྲིན་གྱི་སྒྲ་བརྙན་འཇུག་ཁང་འདི་བཞིན་ཕྱི་ལོ་2018ལོའི་ཟླ་བ་3པ་ནས་ལས་འགོ་ཚུགས་ཏེ་ཕྱི་ལོ་2019ཟླ་བ་3པའི་ཚེས་14བར་ལས་གཞི་ཆ་ཚང་གྲུབ་པ་བྱུང་ཡོད། བོད་ཀྱི་གསར་འགྱུར་ལས་ཁང་ནང་བོད་ཀྱི་བརྙན་འཕྲིན་དང་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡིག་དྲ་རྒྱ་ Tibet.net། བོད་ཡིག་དྲ་རྒྱ་བོད་ཚེག་ཨེ་ཤ་ཡ། རྒྱ་ཡིག་དྲ་རྒྱ་ཤིས་ཙང་ཁྲེན་ཡི་བཅས་ཡོད། བོད་ཀྱི་བརྙན་འཕྲིན་ནང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྤྱི་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་བོད་ནང་གི་གནད་དོན་སོགས་ཀྱི་ཉིན་རེའི་གསར་འགྱུར་ལས་རིམ་དང་། བོད་རྒྱ་དབྱིན་གསུམ་གྱི་བདུན་ཕྲག་གཅིག་གི་བོད་དོན་གནས་ཚུལ་ཕྱོགས་སྒྲིག་དྲ་བརྙན་གླེང་སྟེགས་བཅས་བཅར་འདྲིའི་ལས་རིམ་ཞུ་བཞིན་ཡོད། ད་འདི་སྤྱི་བཏང་ང་ཚོ་ད་འཛམ་གླིང་ནང་ལ་ཡ་ཨེ་ནི་ཅིག་ག་རེ་ཟེར་རེད། གསར་འགྱུར་བརྒྱུད་ལམ་ཁག་གི་ལག་རྩལ་ད་ཅིག་འཕེལ་རྒྱས་དང་ཡར་རྒྱས་འགྲོ་གིན་འགྲོ་གིན་འདི་དང་གཞི་བཞག་པའི་ཐོག་ནས་ཕྱི་དྲིལ་ལས་ཁུངས་ནང་གི་ཨེ་ནི་འདི་གནས་ཚུལ་ཁྱབ་སྤེལ་བྱེད་ཡ་ལ་ཡ་འཕོ་འགྱུར་བཏང་གིན་བཏང་གིན་བྱས་བྱས་ད་ལྟའི་གི་ད་གནས་སྟངས་འདི་ལ་ཡ་ཨེ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ད་གང་བྱས་དྲིལ་བསྒྲགས་ཚན་པའི་གི་ཨེ་ནི་ཅིག་གི་དུས་དེབ་རེད། ད་ག་ནང་བཞིན་གྱི་གསར་འཕྲིན་རེད། དྲ་རྒྱ་རེད། ཨེ་ནི་བོད་ཀྱི་བརྙན་འཕྲིན་དྲ་རྒྱའི་བརྙན་འཕྲིན་འདི་ཚང་མ་ཕྱོགས་གཅིག་ཏུ་བསྡུས་བྱས་བྱས་ད་བོད་ཀྱི་ཨེ་ནི་གསར་འགྱུར་ལས་ཁང་འདི་བཙུགས་བྱས་བྱས་ད་ད་ལྟ་འདི་དབུ་འབྱེད་གནང་ཡ་འདི་ཆགས་བསྡད་ཡོད་རེད་ཞུ་ཡིན། ད་འདིའི་ཐོག་ནས་ང་ཚོ་གནས་ཚུལ་ཁ་ཤས་ཅིག་མར་སྙན་སེང་ཞུས་པ་ཡིན་ན། ཁང་པ་འདི་ད་གང་བྱས་ཕྱི་དྲིལ་ལས་ཁུངས་སྣར་ཐང་ཁང་པ། སྣར་ཐང་ཁང་པ་འདི་ད་སྔོན་མ་ཡིན་ན་གངས་སྐྱིད་ནང་ལ་ཡ་ཁང་པ་གསར་ཤོས་ཤིག་དང་ཨེ་ནི་བོད་བཟོ་ཡོད་པ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་ལས་ཁུངས་ཚང་མ་ལ་ཡ་རྒྱ་སྐྱེད་དང་ཨེ་ནི་འཛུགས་སྐྲུན་མང་པོ་བྱེད་དགོས་པ་བྱས་ནས་ཕྱི་དྲིལ་ལས་ཁུངས་ཀྱི་ཨེ་ནི་ལས་ཁུངས་ཆ་ཚང་ད་འདི་ཤོད་དེ་ལ་ཡ་ང་ཚོ་སྣར་ཐང་པར་ཁང་ཡོད་རེད། ཨེ་ནི་དེ་ནི་ཐོག་ས་གཉིས་པ་དེ་ལ་ཡ་ཕྱི་དྲིལ་ལས་ཁུངས་ལས་ཁུངས་ཨ་མ་དེ་བྱས། ཨེ་ནི་ད་ལྟ་འདི་ཡོད་ས་ལ་ཡ་ཕྱི་དྲིལ་གྱི་ལྷག་པ་ཚེ་རིང་ཚོགས་ཁང་དང་ད་ག་ནང་བཞིན་བཀའ་བློན་དང་དྲུང་ཆེ་གི་ལས་ཁུངས་སུ་འདུག་བྱས་བྱས་ཆགས་བསྡད་ཡོད་རེད། ཨེ་ནི་དེ་ཐོག་ཁ་དེ་ལ་ཡ་ད་ལྟ་བོད་ཀྱི་གསར་འགྱུར་ལས་ཁུངས་སུ་བྱས། ད་འདིའི་ཐོག་ལ་ཡ་ད་ག་རེ་ཟེར་བ་བསྐྱར་གསོ་དང་ཨེ་ནི་ད་ག་ནང་བཞིན་གྱི་རྒྱ་སྐྱེད་བཏང་ཡ་དང་དེ་འདྲའི་བྱེད་ཡ་ཐོག་ལ་ཡ་ད་ང་ཚོ་དཔལ་འབྱོར་མཐུན་འགྱུར་ཞུ་ཡ་ལ་ཡ་ག་རེ་བྱུང་ཡོད་རེད་ཟེར་ན། ང་ཚོ་ཕྱི་དྲིལ་ལས་ཁུངས་ཁོ་རང་བསྐྱར་གསོ་བྱེད་ཡ་ཐོག་ལ་ཡ་ཨེ་ནི་ང་ཚོ་South Tyrol གཞུང་ངོས་ནས་ང་ཚོ་འདུག་སེ་བྱས་བྱས་དཔལ་འབྱོར་ཐོག་ལ་མཐུན་འགྱུར་བྱུང་ཡོད་རེད། ད་ག་ནང་བཞིན་ཉི་ཧོང་སྐུ་ཚབ་དོན་གཅོད་དང་ཨེ་ནི་ཐེ་ཝན་སྐུ་ཚབ་དོན་གཅོད་ཁོ་རང་ཚོ་ད་ཚོགས་པ་སུ་རེད། ད་དེ་གསུམ་གྱི་ཐོག་ནས་ང་ཚོ་ལ་ཡ་ལས་ཁུངས་ད་བསྐྱར་གསོ་བྱེད་ཡ་ལ་ཡ་སྒོར་མོ་འབུམ་92དང་ཨེ་ནི་སྒོར་ཁྲི་3315འདུག་སེ་རག་ཤག་ད་ག་ནང་བཞིན་གྱི་ད་དྲ་བརྙན་གྱི་བརྙན་འཇུག་ཁང་ད་གང་ཅི་ད་ལྟ་དྲ་བརྙན་དེའི་སྒང་ལ་ཡ་དེ་ཉམས་གསོ་བྱེད་ཡ་དང་རྒྱ་སྐྱེད་བཏང་ཡ་ལ་ཡ་ཨེ་ནི་ཕྱི་དྲིལ་གྱི་ཟུར་བཀོལ་ནས་ཨེ་ནི་འབུམ་60ཐམ་པ་དང་ཨེ་ནི་སྟོང་ཕྲག་91,450ཙམ་བྱས་བྱས་བྱུང་ཤག་དེ་ནས་དངུལ་རྩིས་མ་དངུལ་ནས་འབུམ་113དང་6890བྱས། བྱས་བྱས་འདི་འདྲའི་བསྡོམས་ནས་ཡ་གི་གི་ད་དྲ་བརྙན་གྱི་ག་ཟེར་གསར་འགྱུར་ཚན་པའི་གི་གསར་འགྱུར་ལས་ཁང་འདིའི་ཐོག་ལ་ཡ་འབུམ་130། འབུམ་173དང་98,345 48བྱས་བྱས་འདུག་བྱུང་ཡོད་རེད། དེའི་ཐོག་ལ་ཡ་དངུལ་རྩིས་མ་དངུལ་ནས་ཨེ་ནི་ད་ལྟ་ཅིག་པར་ཆས་དང་དེ་འདྲའི་ཉོ་ཡ་ལ་ཡ་འབུམ་37དང་81,937བྱས་བྱས་ད་གང་བྱས། འདིའི་གི་ད་གང་བྱས་ཕྱི་དྲིལ་ལས་ཁུངས་ཨ་མའི་གི་ཉམས་གསོ་བྱེད་ཡ་རེད། ད་ག་ནང་བཞིན་གྱི་བསྐྱར་གསོ་བྱེད་ཡ་རེད། ད་ལྟ་བོད་ཀྱི་གསར་འགྱུར་ལས་ཁང་བཟོ་སྒྲིག་བྱེད་ཡ་ཚང་མ་ལ་ཡ་ད་གང་བྱས་འགྲོ་སོང་འདུག་སེ་བྱུང་ཤག་སྙན་སེང་ཞུ་ཡ་ཡིན། ད་ལྟ་དུས་སྐབས་འདི་བཟུང་བྱས་བྱས་South Tyrol གཞུང་རེད། ད་ག་ནང་བཞིན་ཉི་ཧོང་དང་ཨ་ནི་ཐེ་ཝན་དོན་གཅོད་ལ་ཡ་ང་ཚོ་འདུག་སེ་དངུལ་ཐབས་ཤེས་བྱས་བྱས་བསྡུ་རུབ་བྱས་པ་དེ་ལ་ང་ཚོ་ཚང་མས་ལ་ཡ་ཐུགས་རྗེ་ཆེ་བྱས་བྱས་ཞུ་ཡ་ཡིན། ད་དེ་ནས་དོན་ཚན་ཁ་ཤས་ཅིག་མར་ཞུ་ཡ་ཡིན། འདི་ད་ལྟ་ག་སོང་ད་དེ་རིང་འདིའི་ནང་ལ་ཡ་ང་ཚོ་མཛད་གཙོ་རྣམ་པ་ཕེབས་ཡོད་རེད། བཀའ་བློན་རྣམ་པ་ཚོ་ཕེབས་ཡོད་རེད། དྲུང་ཆེ་རྣམ་པ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ཨེ་ནི་ལས་ཁུངས་ཁག་གི་མགྲིན་ཚབ་པ་ཚང་མ་ཕེབས་ཡོད་རེད་གསུངས། འདི་ཡིན་པའི་ཆ་ནས་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་གང་བྱས་ལས་ད་ཧ་ལས་པའི་མང་པོ་ཞིག་གནང་བཞུགས་ཡོད་རེད། སྤྱི་ཚོགས་ལ་ཕན་ཡ་ལས་གཞི་མང་པོ་ཞིག་གནང་གི་ཡོད་རེད། འཕྲོད་བསྟེན་ཕན་ཡ་རེད། སློབ་ཤེས་ཡོན་རེད། མང་པོ་ཞིག་གནང་བསྡད་ཡོད་རེད། འདི་ཡིན་པའི་ཆ་ནས་ཨ་ནི་གཞིས་ཆགས་ཁག་ལ་ཡ་ཧ་ལས་པའི་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། འདི་ཡིན་པའི་ཆ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོ་བོད་པའི་མི་མང་དོན་དག་ལ་ང་རང་ཚོ་ག་རེ་བྱེད་དགོས་འདུག་འདི་མི་མང་དེ་མཁྱེན་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་གསུངས་འདུག་མི་མང་མཁྱེན་པ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ད་གང་བྱས་འགྲོ་སོང་ག་ཚོད་བཏང་འདུག་ཕྱག་ལས་ག་ཚོད་གནང་གི་འདུག་འདི་ཚང་མ་མཁྱེན་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ལས་ཁུངས་ཚང་མའི་གི་ཕྱག་ལས་ག་རེ་ག་རེ་གནང་གི་ཡོད་རེད། དེ་མི་མང་མཁྱེན་དགོས་དེ་གལ་ཆེན་པོ་ཆགས། དེ་ཡིན་པའི་ཆ་ནས་བར་སྐབས་ཅིག་ནས་ང་ཚོ་ལས་ཁུངས་སོ་སོའི་ནང་ལ་ཡ་ཨ་ནི་མགྲིན་ཚབ་པ་འདུག་བྱས་བྱས་བསྐོ་བཞག་གནང་། མགྲིན་ཚབ་པ་བརྒྱུད་བྱས་བྱས་ཨ་ནི་ལྷན་ཁང་སོ་སོ་རེད། དེ་ཁྱབ་ཁོངས་དང་བཅས་པའི་གནས་ཚུལ་འདི་ང་ཚོ་ཕྱི་དྲིལ་ལས་ཁུངས་ལ་ཡ་ད་བརྒྱུད་ལམ་ཁག་ནང་ལ་ཚུར་བཏང་བྱས་བྱས་ཨ་ནི་མི་མང་ལ་མར་ཁྱབ་སྤེལ་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བྱས་བྱས་ཞུ་ཡོད། དེ་ཙང་ད་ལྟའི་ཆ་ལ་ཡ་མགྲིན་ཚབ་རྣམ་པ་ཡོད་རེད། མགྲིན་ཚབ་པའི་ཐོག་ལ་ཡ་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ ད་གང་ཅི་བརྒྱུད་ལམ་ཁག་གི་ཨ་ནི་ལས་བྱེད་པ་དེ་ཚོ་ད་ལས་ཁུངས་སོ་སོ་སོ་བྱས་བགོས་བཞག་བྱས། ཨ་ནི་བགོས་བྱས་བྱས་ཨ་ནི་ཁོ་རང་ཚོ་སྐབས་སུ་སྐབས་སུ་ཡ་ཕར་བཅར་འདྲི་གནང་ག་ཕེབས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་བཀའ་བློན་ཡིན་ནའི་རེད། ད་ག་ནང་བཞིན་གྱི་དྲུང་ཆེ་རྣམ་པ་ཡིན་ནའི་རེད། རང་དབང་ཅན་གྱི་ཚན་པ་ནང་ཡིན་ནའི་རེད། ཀ་བ་གསུམ་གྱི་ད་ལས་ཁུངས་ཁག་ལ་ཡ་བཅར་འདྲི་གནང་ཡ་ལ་ཡ་ང་ཚོས་ལས་བགོས་འདུག་སེ་བྱས་བྱས་བརྒྱབ་བཞག་ཡོད། དེ་ཙང་དེ་ཨ་ནི་མ་འོངས་པ་ལ་ཡ་འདུག་སེ་བཅར་འདྲི་གནང་ག་ཕེབས་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་བཅར་འདྲི་དང་ལེན་གནང་རོགས་གནང་ཞུ་ཡ་ཡིན། འདི་མ་གསལ་བཤད་ཞུ་ཆོག་པ་ཞིག་དེ་ཡིན་པའི་ཆ་ནས་ད་ལྟའི་ཆ་ལ་ང་ཚོའི་ཕྱི་དྲིལ་ལས་ཁུངས་ཀྱི་ད་དྲིལ་བསྒྲགས་ཀྱི་སྡེ་ཚན་ངོས་ནས་ད་གནས་ཚུལ་རྒྱ་སྐྱེད་བཏང་ཡ་དང་གནས་ཚུལ་ཁྱབ་སྤེལ་ཤུགས་ཆེ་རུ་འགྲོ་ཡ་དོན་དག་ལ་ཡ་ཨ་ནི་ལས་ཁུངས་ཁག་ནས་ཨ་ནི་གནས་ཚུལ་ག་རེ་བྱུང་པ་འདི་རྩ་བའི་མགྲིན་ཚབ་པ་ཡོད་རེད། དེའི་ཐོག་ལ་ཡ་ཕྱི་དྲིལ་ལས་ཁུངས་ཀྱིས་ད་འདི་ནས་ཕར་གསར་འགྱུར་བསྡུ་རུབ་བྱེད་ཀྱིན་འདུག་ཟེར་ནས་བསྐོ་བཞག་གནང་བཞག་ཡོད་རེད། འདི་ཚང་མ་ལ་ཡ་རྣམ་པ་ཚང་མས་ཀྱིས་མཐུན་འགྱུར་གནང་རོགས་ཞེས་ཞུ་ཡ་ཡིན། དེ་ཙང་ད་དེ་རིང་འདིར་གྱི་ཨ་ནི་བོད་ཀྱི་གསར་འགྱུར་ཁང་གི་ད་དབུ་འབྱེད་མཛད་སྒོའི་སྐབས་ལ་ཕེབས་པ་ཚང་མ་ལ་ཡ་ཨ་ནི་འདིར་ཆིབས་བསྒྱུར་གནང་པ་ལ་ཧ་ལས་པའི་གི་ང་རང་ཚོ་ཕྱི་དྲིལ་ལས་ཁུངས་ཚང་མས་ཀྱི་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ད་ལྟ་ངས་ཞུས་བཞག་པ་འདི་ཨ་ནི་འདི་ཕྱི་དྲིལ་ལས་ཁུངས་ཀྱི་ད་གསར་འགྱུར་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གསར་འགྱུར་ལས་ཁང་ཆགས་ཀྱི་ཡོད་པའི་ཆ་ནས་རྣམ་པ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལས་རིམ་བཞི་པ་འདི་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་དབུ་འབྱེད་མཛད་སྒོའི་གསུང་བཤད་གནང་རྒྱུ། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན། དེ་ནས་ཕྱག་རོགས་བཀའ་བློན་རྣམ་པ། དེ་ནས་འདེམས་བསྐོ་ལྷན་ཁང་འགན་འཛིན་དང་རྩིས་ཞིབ་འགན་འཛིན། ཚོགས་གཙོ་ཟུར་པ་དབུས་པའི་རྒྱུན་ལས་རྣམ་པ། དེ་ནས་ལྷན་ཁང་ཁག་གི་དྲུང་ཆེ་དང་ཨ་ནི་སྐུ་མགྲོན་རྣམ་པ་ཚང་མ་ལ་ད་རེས་ངས་དེ་ཕྱི་དྲིལ་ལས་ཁུངས་ཚབ་བྱས་བྱས། ད་རིང་ང་ཚོ་དེ་བོད་ཀྱི་གསར་འགྱུར་སྡེ་ཚན་ད་ང་ཚོ་ཡ་གི་ལས་ཁུངས་དང་ཨ་ནི་བོད་ཀྱི་ད་སྒྲ་བརྙན་ཚན་པ་གི་སི་ཊུ་ཌི་ཡོ་ཟེར་གྱི་རེད་པ། དེ་དབུ་འབྱེད་མཛད་སྒོར་ཕེབས་པ་དེ་ལ་ངས་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་གཞི་རྩའི་ཕྱི་དྲིལ་གང་ཟག་ད་ལྟ་དྲུང་ཆེ་ནས་གསུངས་ཚར་སོང་། དེ་ཡིན་ནའི་ངས་ཀྱི་ད་ག་སོ་ད་རིང་འདི་རྒྱབ་རྟེན་ལོ་རྒྱུས་བརྗོད་རོགས་གར་ཕྱིན་ཟེར་ཡ་བརྗོད་ངས་འབིག་ཞུ་ན་བསམ། གཞི་རྩའི་ད་ག་རེ་ག་རེ་ཆགས་ཡོད་མེད་གསུངས་ཚར་སོང་། ད་རིང་དེ་མཛད་སྒོ་ལ་ནམ་རྒྱུན་དང་མ་འདྲ། ནམ་རྒྱུན་ཡིན་ན་ལྷན་ཁང་གི་ཅིག་ནང་ཁུལ་གྱི་དབུ་འབྱེད་མཛད་སྒོ་དེ་གནང་དུས་སྒང་ལ་སྐུ་མགྲོན་ནང་ལ་ཅིག་མཛད་གཙོ་རྣམ་པ་ཚང་མ་གདན་འདྲེན་ཞུ་ཡ་ལམ་ལུགས་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་ཕྱི་དྲིལ་ལས་ཁུངས་དེ་ད་བོད་མི་སྒྲིག་འཛུགས་ཡོངས་ཀྱི་ལས་ཁུངས་ཅིག་ཡིན་དུས་སྒང་ལ་ཨ་ནི་ད་ལན་དབུ་འབྱེད་མཛད་སྒོ་ཚང་མ་ཅིག་ཕེབས་རོགས་བྱེད་ན་ཞེས་བྱས་ཞུ་ཡ་དེ་རེད། ད་ང་ཚོའི་དུས་རྟག་ཏུ་ད་ལྷན་ཁང་ཁག་རེད། དེ་ག་ཚོད་རང་དབང་ཅན་གྱི་སྡེ་ཚན་རེད། མང་གཙོ་ཀ་བ་གསུམ་ཚང་མ་ལ་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་དུས་སྐབས་ལ་ནི་ད་ཚང་མ་ཅིག་ཕེབས་རོགས་གནང་ཞུ་གཙོ་བོ་གཅིག་དེ་ཡིན། གཉིས་པ་དེ་ཨ་ནི་དེང་དེ་ག་ས་ཕྱི་དྲིལ་དྲུང་ཆེ་དྭགས་པོ་ལགས་ནས་གསུངས་ནང་བཞིན་རེད། ང་ཚོ་དེ་འགྱུར་བ་གང་ལ་གང་འཚམ་ཞིག་བཏང་ཡོད་རེད། དེ་གས་ཡང་མཁྱེན་པ་ཡིན་ན་ཨ་ནི་མ་འོངས་པ་ལ་ཅིག་ཕྱག་ལས་གནང་སྟངས་རེད། དགོངས་པ་བཞེས་ཡ་ལ་ཕན་ཐོགས་ཡོད་ན་བྱས་བྱས་གཅིག་འདི་རེད། འདི་གནད་འགག་ཆེ་ཤོས་འདི་ད་ལན་ང་ཚོ་གང་ས་ལས་བྱེད་གསུམ་གསུམ་ལྷན་ཁང་རེ་རེ་གཉིས་གཉིས་ལ་ཕར་སྦྱར་དགོས་དོན་དེ། ད་ང་ཚོ་གང་ཟེར་ན་དེ་ཕྱི་དྲིལ་ལས་ཁུངས་དཀའ་སྡུག་མང་པོ་ཞེ་དྲག་བྱུང་རེད། ཨ་ནི་གསར་འགོད་པ་ང་ཚོའི་གསར་འགོད་པ་ཕར་བཅར་དགོས་པ་རེད། བཅར་བྱས་ཨ་ནི་ག་དུས་ཡིན་ནའི་གྲོས་ཚོགས་ཚོགས་པ་ཡིན་ནའི་ལྷན་ཁང་ག་རེ་ཡིན་པ་ཡིན་ནའི་ཡང་ཚོགས་དུས་སྒང་ལ་གསར་འགྱུར་བཀོད་སྟངས་དེ་ད་ལས་བསྡོམས་ལྟ་བུ་རེད། ད་ཡིན་ན་གསར་འགྱུར་ཆགས་དགོས་སྐོར་ལས་བསྡོམས་ལྟ་བུ་རེ་ཆགས་ཡོང་གི་འདུག་བྱས་བྱས་ང་རང་ཞུ་རྒྱུ་བྱུང་སོང་། གང་ཟེར་ན་ད་ད་རེས་དབུ་འབྱེད་མཛད་སྒོ་ལ་སྐུ་མགྲོན་གཙོ་བོ་འདི་ཕེབས་སོང་། གསུང་བཤད་འདི་གནང་སོང་། འདི་ནས་སྐུ་མགྲོན་གཞན་ཁག་འདི་འདྲས་ཕེབས་ཤག་འདི་མཛད་སྒོ་ལེགས་གྲུབ་བྱུང་སོང་བྱས་བྱས་ད་འདི་འདྲས་ཅིག་རང་རེད། ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ལས་བསྡོམས་བཟོ་འདྲ་ཆགས་ཀྱི་ཡོད་རེད། ད་གསར་འགྱུར་རང་ཆགས་ཀྱི་ཡོད་མ་རེད། དེ་སོང་ཙང་ཨ་ནི་ང་ཚོ་ད་གསར་འགྱུར་རང་ཆགས་དགོས་ཀྱི་འདུག་ནིའུ་སི་བྲིས་ཐུབ་དགོས་ཀྱི་འདུག་ནིའུ་སི་ཐོག་ཨེ་ན་ལི་སིས་ཟེར་གྱི་རེད་བ། ཞིབ་འཇུག་ཏིས་མཐིལ་ཕྱིན་གཏིང་ཟབ་བྲིས་དགོས་ཀྱི་འདུག་དཔེར་ན། ཤེས་ཡོན་ལྷན་ཚོགས་ཚོགས་པ་ཡིན་པ་ཡིན་ན་ཤེས་ཡོན་ལྷན་ཚོགས་དབུ་འབྱེད་མཛད་སྒོ་ཚོགས་སོང་ཟེར་ཚོགས་སོང་ཟེར་གྱི་རེད། ད་ག་རང་བྲིས་ཆགས་ཀྱི་རེད་བ། འདི་མིན་པ་བྱས་ད་ལན་ཤེས་ཡོན་ལྷན་ཚོགས་ནང་ལ། སྐུ་མགྲོན་གཙོ་བོ་འདི་འདི་གསུངས་སོང་སྟེ། བརྗོད་གཞི་གཙོ་བོ་འདི་རེད་ཤག་འདི་ནང་གཏིང་ཟབ་མར་ཕེབས་བྱས་བརྗོད་གཞི་གཙོ་བོ་ག་རེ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 ་ཡིན་མིན་ཞིག་ཡོད་རེད་བ། གཏིང་ཟབ་འགྲོ་དགོས་ཀྱི་འདུག་ད་ཤེས་ཡོན་ལྷན་ཚོགས་ཚོགས་ཚར་བའི་རྗེས་སུ་ཡང་སྡོམ་ཅིག་རྒྱག་དགོས། སྡོམ་རྒྱག་དུས་སྒང་ང་ཚོའི་སྡོམ་ད་ག་རང་རེད། དེ་ད་རིང་ལེགས་གྲུབ་བྱུང་སོང་ཅེས་སྡོམ་ཞིག་རྒྱག་བཞག་གི་རེད། འདི་འགྲིག་གི་མི་འདུག་འདི་ན་གཏིང་ཟབ་པོ་བགྲོ་གླེང་ག་རེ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 ་བྱུང་སོང་ཞེས་བྱས། ཨ་ནི་ཨེ་ན་ལི་སིས་ཟེར་གི་རེད་བ། ད་རྟོག་ཞིབ་བྱས་ནས་ཞིབ་འཇུག་བྱས་བྱས་བྲིས་ཤེས་མཁན་དགོས་ཀྱི་འདུག་འདི་བྱས་པ་ལ་ཨ་ནི་ང་ཚོ་གསར་འགོད་པ་ལ་ད་ང་ཚོ་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་ལས་བྱེད་བསམ་བློ་བཏང་རྒྱུ་མི་འདུག་གསར་འགོད་པ་ནང་བཞིན་བསམ་བློ་བཏང་བྱས་གནས་ཚུལ་སྒྲུབ་ག་འགྲོ་དགོས་ཀྱི་འདུག་གཏིང་ཟབ་པོ་ཤེས་དགོས་ཀྱི་འདུག་བྱས་བྱས། འདི་སོང་ཙང་ད་ང་ཚོའི་གི་གཏིང་ཟབ་པོ་ཤེས་ཡག་ཆེད་དུ་ད་གསར་འགོད་པ་གསུམ་གསུམ་ཡིན་ནའི་གཉིས་གཉིས་ལྷན་ཁང་རེ་རེ་སྦྱར་བཞག་ཡོད་ན། ད་གང་ཟག་འདི་གའི་གཉིས་གསུམ་གྱིས་ཨ་ནི་ལོ་གཉིས་གསུམ་བཞི་ལྷན་ཁང་གཅིག་མཉམ་དུ་ལས་ཀ་བྱས་བསྡད་པ་ཡིན་ན་ཆ་ཚང་ཤེས་ཀྱི་རེད། ཤེས་པ་ཡིན་ན་ཨ་ནི་གནས་ཚུལ་ནོར་འཁྲུལ་མ་འགྲོ་ཡ་ཨ་ཅང་ཅང་སྒང་ལ་གཏིང་ཟབ་པོ་ཨ་ནི་ཕན་པ་ཞིབ་འཇུག་བྱེད་ཐུབ་མཁན་ཆགས་ཀྱི་རེད་ཞེས་བྱས། ང་ཚོ་འདུག་སེ་བཀོད་བཞག་པ་རེད། འདི་ཁ་སང་ང་ཚོས་ཁོ་རང་ཚོ་ལ་འགེངས་ཤོག་བཀྲམ་པ་རེད། འགེངས་ཤོག་བཀྲམ་བྱས་ད་ཁྱེད་རང་ཚོ་འདོད་པ་ག་རེ་ཡོད་བྱས་བྱས་ཞུ་དུས་ཁ་ལ་ཨ་ནི་ཁོ་རང་ཚོ་མང་ཆེ་འགེངས་ཤོག་ནང་ལ་དེ་ཡ་མཚན་དགོས་པ་གཅིག་ལ་ཁོ་ཚོ་མང་ཆེ་ཁྱེད་རང་ཚོ་ལྷན་ཁང་ཟེར་ནི་རེད། བརྗོད་གཞི་ག་རེ་འདོད་པ་ཡོད་ཟེར་དུས་མང་ཆེ་རིག་གཞུང་རེད་ཤག་དེ་སོང་ཙང་ཆོས་རིག་ལས་ཁུངས་ལ་དགའ་མཁན་ཞེ་པོ་ཞིག་དེ་ན་ལའོ། ང་ཚོ་ཕྱི་དྲིལ་དང་ཆབ་སྲིད་དང་དེ་འདྲ་ཟེར་གི་རེད་བསམ་སོང་། མང་ཆེ་རིག་གཞུང་རེད་ཤག་དེ་ནས་ང་ཚོ་ཁོང་གདམ་ག་སྤྲད་ཤག་གདམ་ག་དང་པོ་གཉིས་པ་གསུམ་པ་སྤྲད་ཤག་གཉིས་པ་ཕལ་ཆེར་ཤེས་རིག་དེ་འདྲ་སླེབས་ཡོང་འདུག་དེ་བྱས་ཀྱི་གདམ་ག་གཉིས་པ་གསུམ་པ་བྱས་ཀྱི་ང་ཚོ་ལས་བྱེད་ད་བགོས་བཞག་ཡོད། དེ་ཡོང་དུས་སྒང་ལ་ལས་བྱེད་ཚོ་གཞི་རྩའི་ད་ཕྱི་དྲིལ་ལས་ཁུངས་ནང་ལ་ང་ཚོ་ལས་བྱེད་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཡང་དེ་གའི་གསུམ་སོ་སོ་ལྷན་ཁང་ཡོད་ཤག་པ་དེ་རྣམ་པ་ཚོ་གི་ལས་བྱེད་ནང་བཞིན་ཆགས་ཀྱི་ཡོད་རེད། དེ་སོང་ཙང་མ་འོངས་པ་ལ་ཚོགས་འདུ་འཚོགས་པའི་སྐབས་ལ་ཨ་ནི་ཡིན་གཅིག་མིན་གཅིག་ཁོ་རང་ཚོ་ཡོང་རོགས་གྱིས། རྣམ་པ་ཚོ་གསུང་དགོས་དཔེ་གལ་ཆེན་པོ་རེད་ཤག་ཁོ་རང་ཚོ་ལ་བདག་པོ་རྒྱབ་བྱས། ད་ལྷན་ཁང་གཅིག་ནང་ལ་འཕྲོད་བསྟེན་ལས་ཁུངས་ཡིན་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་ཚོགས་ཆེན་ཚོགས་ཀྱི་ཡོད་པ་ཡིན་ནའི་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་ཁང་ཚོགས་འདུ་ཚོགས་དགོས་ཡོད་པ་ཡིན་ནའི་ཤོག་ཞེས་བྱས་ཕ་གི་ལ་ཉི་མ་གཅིག་གཉིས་གསུམ་ཡིན་ནའི་ཡང་བསྡད་བཅུག་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ག་ཚོད་བསྡད་པ་ཡིན་ནའི་ག་ཚོད་ཐོས་པ་ཡིན་ནའི་ཡང་དེ་ག་ཚོད་ཀྱི་གནས་ཚུལ་རྟོགས་པ་ཡིན་ན་དེ་ག་གཏིང་ཟབ་པ་ཤེས་ཀྱི་རེད་བ། གཞན་མ་གཏོགས་དབུ་འབྱེད་མཛད་སྒོ་ལ་ཡོང་མཇུག་བསྡོམས་མཛད་སྒོ་ལ་ཡོང་ཨ་ནི་དེ་ཚང་མ་དབུ་འབྱེད་མཛད་སྒོ་དང་མཇུག་བསྡོམས་མཛད་སྒོ་རྐྱང་རྐྱང་བྲིས་བསྡད་པ་ཡིན་ན་གཏིང་ཟབ་པ་བྲིས་མ་ཐུབ་ཀྱི་རྒྱུ་མཚན་དེ་གང་ཟེར་ན་ང་རང་ཚོ་གསར་འགོད་པ་ཚོ་ལ་གོ་སྐབས་དེ་རག་གི་ཡོད་མ་རེད། གཅིག་ནས་ལྷན་ཁང་ཚོ་ཡིན་ནའི་ཡང་ང་ཚོ་སྐད་བཏང་བྱས་ཁོ་རང་ཚོ་འདི་འདི་འདི་ལབ་དགོས་འདུག་ཟེར་ཡ་ཆོག་རེད་བ། འདི་བྱས་བྱས་ཨ་ནི་ཆེད་དུ་མངགས་ནས་ང་ཚོ་ད་འགྱུར་བ་ཞིག་བཏང་རེད། འགྱུར་བ་བཏང་ཡོང་དུས་སྒང་ལ་ང་ཚོ་གནས་ཚུལ་འདི་གཏིང་ཟབ་པ་དང་སྤུས་དག་རུ་བཏང་ཡ་ཆེད་དུ་རེད། གང་ཟེར་ན་ད་གིན་ད་ང་ཚོ་ཡོངས་གྲགས་རེད། བོད་མི་སྒྲིག་འཛུགས་ཕྱག་ལས་ཧ་ལས་པ་མང་པོ་གནང་གི་ཡོད་རེད། མི་མང་ནང་ལ་ག་ཚོད་མཁྱེན་གྱི་ཡོད་རེད་ཟེར་ན། མཁྱེན་མཁན་མང་པོ་ཡོད་མ་རེད། དྲང་པོ་ལབ་ན་བརྒྱ་ཆ་བགོས་པ་ཡིན་མང་ང་མཁྱེན་གྱི་མ་རེད། གང་ཟེར་ང་ཚོས་དེ་ནས་མར་བཀོད་ཁྱབ་ཞིག་བཏང་གི་རེད། ཡིན་ནའི་གསལ་བསྒྲགས་ཤིག་བཏང་གི་རེད། གསལ་བསྒྲགས་དེ་མང་ཆེ་ས་གནས་འགོ་འཛིན་མང་ཆེ་ག་རེ་བྱེད་ཀྱི་རེད་ཟེར་ན་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ལ་སྦྱར་གྱི་རེད། ད་ཀློག་མཁན་དེ་གིས་ཀློག་གི་རེད། མ་ཀློག་མཁན་གྱིས་ཀློག་གི་མ་རེད། ཀློག་པ་ལ་ཨ་ལ་དང་པོ་ས་གནས་འགོ་འཛིན་ལས་ཁུངས་ལ་འགྲོ་མཁན་ཅིག་དགོས་རེད་མ་གཏོགས་ལས་ཁུངས་ལ་འགྲོ་མཁན་མེད་ན་ཀློག་གི་མ་རེད། འགྲོ་མཁན་ག་ཚོད་ཡོད་རེད། མ་འགྲོ་མཁན་ག་ཚོད་ཡོད་རེད། མ་འགྲོ་མཁན་བརྒྱ་ཆ་90་རེད། འགྲོ་མཁན་10་ཡོད་རེད། 10་ནས་ཀློག་མཁན་ག་ཚོད་ཡོད་རེད། དེ་ཡོང་དུས་ཀློག་ཐུབ་ཀྱི་མི་འདུག་དེ་སོང་ཙང་ད་གསར་འགྱུར་བརྒྱུད་ལམ་འདུག་སེ་བཀྲམ་བསྡད་པ་ཡིན་ན་ཧ་གོ་ས་མ་རེད། དེ་ལས་ད་ཚང་མས་མཁྱེན་གྱི་ཡོད་རེད། ཚགས་པར་ཀློག་མཁན་དང་རླུང་འཕྲིན་ཉན་མཁན་བྱས་ན་ཚགས་པར་ཀློག་མཁན་ཉུང་ང་ཡོད་རེད། རླུང་འཕྲིན་ཉན་མཁན་མང་ང་ཡོད། རླུང་འཕྲིན་ཉན་མཁན་དང་བརྙན་འཕྲིན་བྱས་པ་ཡིན་ན་བརྙན་འཕྲིན་ལྟ་མཁན་མང་ང་ཡོད། དེ་ཡོངས་གྲགས་རེད། ད་ཊི་བི་ལྟ་མཁན་མང་ཤོས་རེད། དེ་སོང་ཙང་ད་ང་ཚོ་ཊི་བི་སྒང་ལ་ཤུགས་རྒྱག་དགོས་འདུག་ཞེས་ད་ལན་ཆེད་དུ་མངགས་ནས་Tibet News Bureau་བཟོས་བྱས་གསར་འགོད་པ་ཚང་མ་ཡར་སྤོས། སྔོན་མ་ཡིན་ན་ད་ལྟ་ང་ཚོ་ལྷན་ཁང་འདི་ཡོད་པ་ལ་དགོངས་པ་བཞེས་སྟངས་ངའི་ལྷན་ཁང་ངའི་ལྷན་ཁང་ལབ་པ་ནང་བཞིན་ཕྱི་དྲིལ་ལས་ཁུངས་ལ་སྡེ་ཚན་སྡེ་ཚན་ལ་བསམ་བློ་བྱེད་ཡོད་རེད། ད་དེ་བྱེད་རྒྱུ་མི་འདུག་ང་ཚོ་སྡེ་ཚན་ཚང་མ་ཡར་སྤོས། ཁོང་ཚོ་ཚང་མ་ཁང་པ་གཅིག་ལ་བཞག་གསར་འགོད་པ་གཅིག་ནང་བཞིན་བྱས། ནིའུ་སི་བིའུ་རོ་བྱས། གསར་འགོད་པ་ནང་བཞིན་བྱས་བྱས་བསམ་བློ་བཏང་མཁན་བཟོས་བྱས་ཨ་ནི་ཡ་གི་སྒང་ཆེད་དུ་མངགས་ནས་བཟོས་བཞག་པ་རེད། འདི་བྱས་པ་ཡིན་ན་བརྙན་འཕྲིན་བརྒྱུད་འགྲོ་དགོས་ཀྱི་འདུག་བྱས་བྱས་ད་འདི་བྱེད་དགོས། ད་ལྟའི་ཆ་ལ་ང་ཚོ་བརྙན་འཕྲིན་འཆར་གཞི་གཅིག་འདི་གཞིས་ཆགས་ཁག་ལ་ཁྲིད་ཡ་རེད། ཡིན་ན་ཡང་རིམ་པས་ད་ལོ་ལྔ་ནང་ལ་གཞིས་ཆགས་ཁག་ཁྲིད་མང་ཆེ་ཊི་བི་ཚང་མ་ཕོན་ནས་ལྟ་ཡོང་གི་རེད་ད། དེ་སོང་ཙང་ཕོན་སླེབས་ཐུབ་པ་ཡིན་ན་ཕོན་དེ་ཊི་བི་ལ་མཐུད་བྱས་ཊི་བི་ལ་ལྟ་ཡ་ཡོད་པ་རེད། ད་ལྟ་རང་འགོ་བཙུགས་ཚར་བ་རེད་ད། དེ་སོང་ཙང་སྔ་ཕྱི་མ་གཏོགས་ད་ཁ་པར་ཚང་མ་འདི་དེ་ལག་ཐོགས་ཁ་པར་ནས་འགྲོ་ཡ། ང་ཚོ་གནས་ཚུལ་ཚང་མ་ལག་ཐོགས་ཁ་པར་ནས་འགྲོ་ཡ་རེད། དེ་སོང་ཙང་ད་ང་ཚོས་ད་ལྟའི་ཆ་ལ་ནི་ནིའུ་སི་བིའུ་རོ་དེ་རྒྱ་ཆེ་རུ་བཏང་། རྒྱ་ཡིག་ཚན་པ། ཨིན་ཇི་ཚན་པ། བོད་ཡིག་ཚན་པ་ཚང་མ་ཡར་སྤོས་བསྡད་ཡོད་རེད། ཨ་ནི་བརྙན་འཕྲིན་ཡ་གི་ཡོད་རེད། ཁོ་རང་ཚོ་ཚང་མ་ད་ཚན་པ་སོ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 ་མིན་པ་བྱས། ད་རྒྱ་ཡིག་ཚན་པ་གཅིག་པོ་ཁང་ཆུང་ཅིག་ཡོད་རེད་མ་གཏོགས། ད་དབྱར་ཁ་ཚ་བ་ཚ་བོ་ཡོད་ས་རེད། ཁོང་ཚོ་རེད་བ། ཁང་ཆུང་ཅིག་ཡོད་རེད་མ་གཏོགས་གཞན་མ་གཏོགས་གཞན་མའི་ཨ་ནི་ཚང་མ་གུ་ཡངས་བྱས་བྱས་གཅིག་བསྡད་དེ། འདི་བྱས་བྱས་ནས་བསམ་བློ་བཏང་སྟངས་གང་ཅིའི་ཐོག་ནས་འགྱུར་བ་བཏང་ཡ་ཡིན་པའི་གི་ང་ཚོའི་གི་རེ་བ་ཞུ་གི་ཡོད་ཞེས་བྱས་འདི་ཞུ་ཡ་ཡིན། ད་ང་ཚོ་ག་སོག་རེད། ང་2011ལོ་སླེབས་པའི་སྐབས་ལ་རེད། Tibet.net་དྲ་རྒྱ་ཡོད་རེད། ལྟ་མཁན་དཔེ་ཉུང་ཉུང་རེད། གཞན་ག་སོག་རེད། ད་རང་དབང་ཅན་གྱི་རེད། ད་ད་ལྟ་སྒེར་གྱི་གཟིགས་སྐོར་བ་ད་གཞན་དང་བསྡུར་བ་ཡིན་པ་ཡིན་ན་ལྟ་མཁན་ད་ཉུང་ཤོས་བཟོ་འདྲ་པོ་ཅིག་ཡོད་རེད། དྲང་པོ་ཞུས་པ་ཡིན་ན་རེད། ད་བོད.asia་ཡིན་ནའི་རེད། ཤིས་ཙང་ཙི་ཡིན་པ་ཡིན་ནའི་རེད། ད་ང་ཚོ་ཡར་རྒྱས་བཏང་དགོས་འདུག་ཞེས་ཀྱི་དྲ་རྒྱ་རྦད་ཁོ་ར་ཡར་རྒྱས་བཏང་བྱས། འདི་ནས་ད་ཉེ་བའི་ཆར་ལ་ད་ཚང་མས་མཁྱེན་གྱི་ད་ཡོད་རེད། ད་ཉེ་བའི་ཆར་ལ་ད་ཁོ་རང་ཚོ་ད་Radio Free Asia, Voice of America་གཞན་དག་ཚོ་ཟེར་གྱི་འདུག 50%་60%་གནས་ཚུལ་Tibet.net་ནས་སྟོན་གྱི་ཡོད་ཟེར་ཡ་ཞིག་འདུག་བ། དེ་སོང་ཙང་Tibet.net་ནང་ལ་གནས་ཚུལ་སྤུས་དག་པོ་ག་ཚོད་སྤུས་ཚད་ལྡན་པ་བླུག་ཐུབ་པ་ཡིན་ན་འདི་གིས་ཀྱི་ད་རང་བཞིན་གྱི་ཁྱབ་བསྒྲགས་འགྲོ་གི་ཡོད་རེད། འདི་འདྲའི་ཞིག་ཡར་རྒྱས་འགྲོ་དེ་ད་ཚོ་ལྟ་མཁན་ཡིན་ནའི་ད་ང་གྲངས་བརྗེད་ཤག་ས་ཡ་6་ད་སྔོན་མ་ནས་བརྒལ་ཚར་རེད། འདི་རེད། ད་ཡང་ག་སོག་རེད། བིའུ་བྱེད་མཁན་འདི་ཡོང་དུས་སྒང་ལ་ནི་ཡར་རྒྱས་འདི་གས་འགྲོ་བསྡད་ཡོད་རེད། ད་Tibet TV་འདི་ཡིན་ནའི་ཡང་ང་ཚོ་ད་ཡར་རྒྱས་བཏང་ཡ་ཡིན། ཡར་རྒྱས་བཏང་བ་ལ་ད་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་ཚང་མས་ཕྱར་གྲུ་མཉམ་འདེགས་གནང་ཡ་དཔེ་གལ་ཆེན་པོ་རེད་ཤག་འདི་སོང་ཙང་དེ་དྲིལ་བསྒྲགས་ལས་ཁུངས་ཀྱི་གསར་འགོད་པ་རེད་མ་གསུང་རོགས། ད་སྦྱར་བཞག་ཡ་རེད། ད་ང་ཚོ་ལོ་རེ་རེ་ལྟ་གི་ཡིན། ཨ་ནི་གསར་འགོད་པ་ཁོ་རང་ཚོ་གསུམ་གསུམ་དེ་ལྷན་ཁང་ཁག་ལ་ག་ཚོད་འགྲོ་དང་འགྲོ་མི་འདུག་ལྟ་ཡ་རེད། ག་ཚོད་སྐད་བཏང་འདུག་བཏང་མི་འདུག་ལྟ་ཡ་རེད། སྐད་མ་བཏང་བ་ཡིན་ན་ལྷན་ཁང་དེ་ལ་ཨ་ནི་ལས་བྱེད་དེ་ཉུང་རུ་ཉུང་རུ་བཏང་། སྐད་ག་ཚོད་མང་ང་བཏང་བ་ཡིན་ནའི་འདི་ལ་ལས་བྱེད་དེ་མང་མང་བྱ་ཡ་གི་ཆ་མི་སྲིད་པ་མ་རེད། ཆ་སྲིད་སྲིད་མེད་ད་ཡང་ཆ་མི་སྲིད་པ་མ་རེད་ཅེས་ཞུ་ཡ་ཡིན། ད་ག་ཚོད་ག་ཟེར་ན་འགྲོ་སྟངས་འགྲོ་ལུགས་ཕྱོགས་ཀྱི་གཅིག་ག་ཚོད་ཚན་རིག་དང་ལྡན་པ་བྱས་ནས་འགྲོ་དགོས་འདུག་ཞེས་བྱས་ཞུ་ཡ་འདི་ཡིན། འདི་ནས་གཅིག་འདི་འདི་ཡིན། ད་ང་ཚོ་Tibet TV་ལ་ཨ་ནི་འདི་ག་ཚོད་རེད། བཅར་འདྲི་གནང་བའི་སྐབས་ཕེབས་པའི་སྐབས་ལ་ཡིན་གཅིག་མིན་གཅིག་བོད་ཆས་མཆོད་རོགས་གནང་། ཉུང་མཐའ་ལ་ད་བོད་པའི་འོག་འཇུག་ཅིག་མཆོད་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་གཅིག་འདི་ག་ཟེར་ན། ཨ་ནི་བོད་ཀྱི་སྒྲ་སྙན་ཚན་པ་ཟེར་ཡོང་དུས་སྒང་ལ་ད་ཅིག་རྣམ་པ་ཅིག་དགོས་རེད་བ། ཨ་ནི་བོད་ཀྱི་སྒྲ་སྙན་ཚན་པ་བོད་བཏགས་ཚར་བའི་གཞུག་གུ་ལ་ཨ་ནི་ཕ་གིར་ལ་ནི་ཅིག་དུག་ལོག་མཆོད་མཁན་ཡོད་རེད། སོ་སོ་གི་དེ་དུག་ལོག་དེ་ཡང་བོད་པའི་བོད་ལུགས་ཅིག་མེད་པ་ཡིན་ན། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཡིན་ལབ། ཨ་ནི་བོད་ལུགས་དེ་མེད་པ་ཡིན་ན། ཨ་ནི་བོད་ནང་གི་ཨ་ནི་ཤིས་ཙང་གི་ཊི་བི་དང་འདི་གའི་བལྟས་ཡོང་དུས་སྒང་ལ་ཁོང་ཚོ་བོད་ཆས་ཆ་ཚང་གོན་ཡོད། ང་ཚོ་དེ་མ་གོན་བསྡད་བསྡད་པ་ཡིན་ན་ག་ཚོད་རེད། རང་དབང་ཡོད་བཞིན་དུ་མེད་མཁན་བཟོ་འདྲ་པོ་ཆགས་ཀྱི་འདུག་བ། དེ་སོང་ཙང་བོད་ཀྱི་བརྙན་འཕྲིན་ནང་ལ་ཡིན་ནའི་ཡང་ང་ཚོ་གཅིག་ཡོད་རེད་བ། ཨ་ནི་གཅིག་བོད་པའི་བོད་ཆས་ཡག་ཡག་ཅིག་མཆོད་བྱས་ཕེབས་དེ་གལ་ཆེན་པོ་རེད་ཤག་ང་ཚོ་འདི་རྒྱ་མི་གིས་ལྟ་བསྡད་ཡོད་རེད། བོད་པ་དང་ཨ་ཅང་དང་ལྟ་བསྡད་ཡོད་རེད། འདི་སོང་ཙང་ཚང་མས་ཀྱི་གཅིག་ག་ཟེར་དགོས་རེད། དུག་ལོག་ག་ཚོད་གོས་མཆོད་སྟངས་ཡིན་ནའི་ཡང་གལ་ཆེན་པོ་རེད་ཤག་ཞེས་བྱས་ཞུ་ཡས་གཙོ་བོ་ད་ངས་གཙོ་བོ་ད་ག་རང་ཡིན། ད་རིང་དེ་ཨ་ནི་ཡང་ག་ཟེར་ངེད་ཀྱིས་ཞུ་མི་དགོས་མང་པོ་ཅིག་ཞུས། དེ་ཡང་ཁྲིམས་དཔོན་གཉིས་འགྲམ་ལ་ཡང་མང་པོ་ཅིག་ཞུས། དེ་ནས་ལན་པོ་ད་ཡོད་ན་གང་ཞིག་ད་ཡང་ཞུས་ད་ཡང་ལན་པོ་ཡོད་གི་མ་རེད་བསམ་ཟིན། ག་ཟེར་ནང་ཚགས་བྱས་བྱས་ཆེད་དུ་ང་ད་རེས་ཡང་ང་ཚོ་ཁ་སང་དངོས་གནས་བཤད་ན་མཛད་སྒོ་སྟབས་བདེ་བྱས་ནས་འགྲིག་གི་རེད་དེ། ཚང་མ་ཕེབས་ན་གང་ཟེར་ད་ཕྱི་དྲིལ་ལས་ཁུངས་དེ་ཕྱི་ལ་དྲིལ་བསྒྲགས་བྱེད་ཡས་དེ་ཕྱི་ལ་འབྲེལ་བ་བྱེད་ཡས་དེ་བོད་མི་སྒྲིག་འཛུགས་ཚབ་བྱེད་དགོས་རེད། ང་ཚོ་རྣམ་པ་ཚོ་གི་ད་ག་ཚོད་ཞབས་ཕྱི་ཞུ་མཁན་ཆགས་བསྡད་ཡོད་རེད། འདི་ལ་ནི་ག་ཚོད་བེད་སྤྱོད་མང་ང་བཏང་བ་ཡིན་པ་ཡིན་ན་ཡང་དེ་གིས་ཀྱི་ནི་ཕན་ཐོགས་ཆེ་ཡ་རེད། ད་རིང་དེ་ཆེད་དུ་མངགས་ནས་ཕེབས་པ་ཐུགས་རྗེ་གནང་། རྣམ་པ་ཚང་མཛད་བྲེལ་ཆེན་པོ་ཞེ་དྲག་ཡོད་རེད་དེ། ཨ་ནི་ཡང་སྐུ་ངལ་མ་འཛེམས་པའི་ཐོག་ནས་དུས་ཚོད་བློས་བཏང་གནང་བ་དེ་ལ་ནི་བཀའ་དྲིན་ཆེ་ཞེས་ཞུ་ཡིན། ཐུགས་རྗེ་གནང་། ལས་རིམ་མཐའ་མ་དེ་ལ་ཡང་ད་ལྟ་གསར་འགྱུར་ལས་ཁང་དང་དྲ་བརྙན་བརྒྱུད་ཁང་གཉིས་ཀྱི་གསར་རྒྱག་ལས་དོན་ཐོག་ལ་སློབ་སྟོན་གནང་མཁན་དང་། ཨ་ནི་ཁང་བཟོ་འཆར་འགོད་པ་ཨར་ལས་བོགས་ལེན་པ་ཚེ་རིང་དོན་གྲུབ་ལགས། སློབ་སྟོན་པ་བསོད་ནམས་ཚེ་བརྟན་ལགས་རྣམ་གཉིས་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་ཐུགས་རྗེ་ཆེ་ཞུས་རྗེས་ད་མ་རེད། ད་ལན་ང་ཚོ་བོད་པ་ཡང་རང་ཁ་རང་གསོ་བྱེད་དགོས་འདུག་བོད་པ་རང་ཚུད་བཞག་ཡོད། བསོད་ནམས་ཚེ་བརྟན་ལགས། བསོད་ནམས་ཚེ་བརྟན་ལགས་ཀྱིས་ད་ལྟ་ང་ཚོའི་ནང་ཁུལ་ནང་ལོགས་ཀྱི་གློག་དང་ད་ལྟ་སི་ཊུ་ཌི་ཡོ་སེཊ་རེད། འདི་ཚང་མའི་ཐོག་ལ་ཡང་ད་ལྟ་སློབ་སྟོན་གནང་། ཚང་མས་མཁྱེན་གྱི་རེད། ད་བསོད་ནམས་ཚེ་ལགས་གློག་བརྙན་བཟོས་ཀྱི་གང་ཡང་ཁྱེར་བསྡད་པ་རེད། དེ་དུས་ཚོད་བཏོན་ཏེ་ཕེབས་རོགས་གནང་ཞེས་ཆེད་དུ་ཞུ་ཆེད།